ཚང་མར་སྐུ་ཁམས་བཟང་། ང་བཀྲ་ཤིས་མཚོ་མོ་འཕྲོད་བསྟེན་ལས་བྱེད་ཡིན། དེ་ངའི་བཤད་བརྗོད་གཞི་དེ་གང་ལབ་ན་ཨ་མ་སྦྲུམ་མ་ལ་ཕྲུ་གུ་སྐྱེ་གྲབས་ཡོད་པ་ང་ཚོ་ག་རེ་ག་རེ་གྲ་སྒྲིག་བྱེད་དགོས་རེད་མདོར་བསྡུས་ཞུ་ཡིན་ན། སྤྱིར་བཏང་བྱས་ན་ཕ་མ་ཚང་མས་ཤེས་ཀྱི་ཡོད་དེ་ངས་ད་དྲན་གསོ་རང་བྱེད་ཐུབ་ཡིན། ཨ་ནི་ད་དང་པོ་ང་ཚོ་ཨ་མའི་སྐྱེ་བསུ་དེ་དུས་ཡུན་ག་དུས་ནས་ལངས་ཟེར་དུས་ལབ་ན་ནི་ང་ཚོ་ཕ་མས་སྔ་སེ་སེ་ནས་གྲ་སྒྲིག་བྱེད་གལ་ཆེན་པོ་རེད་ར། ད་ཅ་ལག་ཡིན་ནའི་རེད། ག་རེ་ཡིན་ནའི་ད་ཕྲུ་གུ་སྐྱེ་ག་འགྲོ་དུས་ལ་ང་ཚོ་ག་རེ་ག་གྲ་སྒྲིག་ཚང་མ་གྲ་སྒྲིག་སྔ་སེ་སེ་ནས་བྱེད་ཐུབ་ན། ཨ་ནི་ཕ་མ་ལ་ཛ་དྲག་རྐྱེན་པས་འགྲོ་དགོས་དུས་ནི་སྨན་ཁང་ལ་ནི་ལམ་སང་ལས་སླ་པོ་ཆགས་ཀྱི་རེད་ར། ད་ང་ཚོ་ག་དུས་གྲ་སྒྲིག་བྱེད་དགོས་ར་ལ། ད་ང་ཚོ་ཨ་མ་བདུན་ཕྲག་38་ཆགས་དུས་ལ་ནི་ང་ཚོ་གྲ་སྒྲིག་བྱེད་ཐུབ་ན་ད་ནི་དཔེ་ཡག་པོ་ཡོང་གི་རེད་ར། ད་ཨ་མ་ད་ག་རེ་གྲ་སྒྲིག་བྱེད་དགོས་ན་ནང་ནས་སྤུ་གུ་ཆེ་ཅིག་ལ་ནི་ང་ཚོ་ཨ་མ་རང་ཉིད་དུག་ལོག་དགུང་ལོ་ང་ཚོ་ཆ་གཉིས་བྱས། བརྗེ་ལེན་བྱས། ཆུ་རས་གཉིས་བྱས། བསིལ་ལྷམ་གཅིག་བྱས། ཁྲུས་ཆས་སོ་ཁྲུས་གསུམ་ལྔ། ཡི་ཙི་བྱས། ནི་ཡིན་དོན་ཚང་མ་གཉིས་ནི་ཡིན་ནི་སྤུ་གུ་བླུགས་བཞག་བྱས། ནི་ཟ་ཡ་ཡིན་ན་ད་ང་ཚོ་རྩམ་པ་ཅིག་དང་ནི་ཇ་དམ་ཞིག་གིས་འཐུང་ན་ནི་ཡག་པོ་ཡོད་ར། ཇ་དམ་དེ་ད་ང་ཚོ་སྨན་ཁང་ལ་ཆུ་ཚ་བོ་དང་ནི་བཏུང་ཡས་དང་འདྲ་ལ་ཕན་ཐོགས་ར་རོ་བླུགས་ཡས་དང་འདྲ། བྱིས་པ་གསར་སྐྱེས་ལ་ང་ཚོ་ག་རེ་ག་རེ་གྲ་སྒྲིག་བྱེད་དགོས་ལབ་ན་མི་ནས་ང་ཚོ་ཀམ་བལ་གཅིག་བྱས། ནི་སྤུ་གུ་བཏུམ་མའི་རས་ཀོ་ཊོན་ཁ་ཅིག་ཕུ་ལ་ལིན་བྱུང་ནའི་རེད། ཀོ་ཊོན་ཁ་ཅིག་རས་འདི་བྱུང་ནའི་འགྲིག་གི་ར། དུག་ལོག་ཆ་ཚང་གཅིག་ཞྭ་མོ་བྱས། ནི་གན་ཇི་བྱས། ནི་འོག་འཇུག་བྱས། ནི་གོས་ཐུང་བྱས། རྐང་སུ་བྱས། ཆ་ཚང་གཅིག་དགོས་རེད་ཡིན་གཅིག་མིན་གཅིག་ད་བྱུང་ན་ཡང་ནི་འདི་ཚོ་བེད་སྤྱོད་མ་བཏང་ནི་ལ་སྤྲོད་ཐུབ་ན་ཡག་པོ་འདུག་ར། སྤུ་གུ་ལ་ཤ་ལ་འཇམ་པ་བྱས། ཀོ་ཊོན་ཁ་ཅིག་ན་ཤ་ལ་འཇམ་པོ་བྱས། སྤུ་གུ་བྱས་ནི་ཡག་པོ་འདུག་ར། གཉིས་པ་དེ་ནི་ཌའི་པར། པེ་ཀེ་ཊི་གཅིག་འཁྱེར་ཐུབ་ནའི་འགྲིག་གི་ར། གལ་སྲིད་ཌའི་པར་བེད་སྤྱོད་བཏང་གི་མེད་ན་ད་ཡང་ང་ཚོ་སོ་སོ་ནང་ནས་ཆུ་རས་རེ་བཏུམ་ནས་འཁྱེར་འགྲོ་ནའི་འགྲིག་གི་རེད། ཁྲོམ་ནས་ཉོས་ཆོག་ཆོག་འདུག་འོ་དེ་འདྲ་འཁྱེར་འགྲོ་ནའི་འགྲིག་གི་ར། ང་ཚོ་ཡི་ཙི་དང་སྤུ་གུ་ཤམ་པུ་དང་དེ་ཚོ་འཁྱེར་འགྲོ་ཐུབ་ནའི་འགྲིག་གི་རེད། ཀོ་ཀོ་ནཊ་སྣུམ་དེ་མ་སཱ་ཇི་བྱས། ད་ང་ཚོ་ཨ་མ་དང་སྤུ་གུ་ཤ་ཚང་མ་དུག་ལོག་གྲ་སྒྲིག་བྱས་ཚར་ར། ད་གཉིས་པ་དེ་ང་ཚོ་ག་རེ་གྲ་སྒྲིག་བྱེད་དགོས་ལབ་ན། ད་སོ་སོ་སྟོན་ས་ཨེམ་ཆི་ཡོད་ར། ཨ་ནི་འོ་དེ་ཅིག་ཁ་པར་ནམ་བར་ལེན་དཔེ་གལ་ཆེན་པོ་ར། ཨ་ནི་སོ་སོ་གཉིས་ནས་ནམ་བར་ལེན་མོ་བཱའིལ་ལ་སེབ་བྱེད་ར། ཛ་དྲག་ཆགས་དུས་ནམ་ག་དུས་ནས་ང་ཚོ་ཁ་པར་བཏང་ཆོག་ཆོག་ཡོང་གི་རེད་ར། ཨ་ནི་གསུམ་པ་དེ་ག་ལབ་ན་ད་གལ་སྲིད་ཨ་མ་རང་རང་ཡིན་ན་ད་ཡང་སོ་སོ་རོགས་པ་དེ་དཔེ་གལ་ཆེན་པོ་རོགས་པ་དགོས་ཡ་དེ། ཨ་ནི་སོ་སོ་གཅིག་པུ་ཡིན་དུས་ལབ་ན་ཨ་ནི་རོགས་པ་ཡོད་ན་ད་སྨན་ཁང་ལ་རྒྱུག་ཡ་ད་ཚང་མ་ཕན་ཐོགས་ར། འདི་རེད་ནི་སྔ་སེ་སེ་ནས་སོ་སོ་རོགས་པ། གྲོགས་མོ་དང་འདི་མི་ནས་རེད། སོ་སོ་སྤུན་ཀྱག་སྐད་བཏང་གི་ནང་ཚང་མ་གཉིས་ནས་སྔ་སེ་སེ་ནས་སྐད་བཏང་ཐུབ་ན་འོ་དེ་རོགས་ཡག་པོ་ཕན་ཐོགས་ར། ཨ་ནི་བཞི་པ་དེ་ག་རེ་ན་ད་གལ་སྲིད་སྨན་བཅོས་ལྟ་སྐྱོང་ལ་འཛུལ་ཞུགས་བྱས་ཡོད་ན་ད་ང་ཚོ་སྨན་བཅོས་ལྟ་སྐྱོང་གི་འབྲེལ་ཡོད་ལས་བྱེད་ཁ་པར་ནམ་བར་ལེན་ཁོང་ཚོ་ལ་མ་འགྲོ་ཉིན་ནས་ནི་བརྡ་ལན་ཞིག་སྤྲད་ཐུབ་ན་ཡག་པོ་ཡོད་རེད་ར། ཨ་ནི་དྲུག་པ་དེ་ག་ཡིན་ན་ད་ང་ཚོ་སྨན་ཁང་གི་འགྲོ་གྲོན་དེ་ད་སྨན་ཁང་ཌེ་ལི་ཝ་རི་བྱེད་དུས་ལ་ང་ཚོ་འགྲོ་སོང་ག་ཚོད་འགྲོ་གི་རེད་ནི་འོ་དེ་ཧ་གོ་ཡ་གལ་ཆེན་པོ་བསམ་གྱི་འདུག་ར། ད་མཚམས་རེ་ད་ང་ཚོ་ཁ་ཤས་ལ་པེ་ཤ་ཉུང་ཉུང་འགྲོ་གི་རེད། དེ་ནི་ཁ་ཤས་ལ་མང་པོ་བབས་དུས་ལ་གཉིས་ནས་གྲ་སྒྲིག་མེད་ན་ཡང་ང་ཚོ་ལ་ལམ་སང་ལམ་སང་སྟོན་ཡ་མི་འདུག་ཁག་པོ་ཆགས་ཡ་རེད་བསམ་གྱི་འདུག་ར། གཉིས་ནས་ང་ཚོས་ཨེམ་ཆི་དང་སྨན་ཁང་གི་འགྲོ་སོང་ཌེ་ལི་ཝ་རི་གི་ཅར་ཇེས་དེ་ག་ཚོད་རེད་ལབ་ནས་སྐད་ཆ་དྲིས་ཐུབ་ན་ད་ང་ཚོས་ནི་སོ་སོ་ལ་གཉིས་ནས་ནི་ཐབས་ཤེས་བཏང་ཐུབ་ཡ་གི་ཕན་ཐོགས་རེད་བསམ་གྱི་འདུག་ར། ཨ་ནི་ད་བདུན་པ་དེ་ག་ལབ་ན་ད་ང་ཚོ་ས་གནས་ཁུག་ཀྱོག་ཅིག་ན་ཡང་ང་ཚོ་སྣུམ་འཁོར་ཁ་ཅིག་མོ་ཊ་སྣུམ་འཁོར་ཆུང་བ་ཞིག་ར་འོ་དེ་འབེལ་མི་འདུག་ལ། ཨ་ནི་གཉིས་ནས་མི་ད་ངོ་ཤེས་པ་འདུག་ན་ད་ང་ཡིན་དེ་སྤུ་གུ་འདི་སྐྱེས་ན་ནི་ཁྱོད་ཡོང་རོགས་བྱས་ན་ནི་གཉིས་ནས་མངགས་བཞག་ན་ཡང་འོ་དེ་ཡག་པོ་ར། ཁོང་ཚོ་ཞིག་ཁ་པར་ནམ་བར་ལེན་འོང་བྱུང་ར། དེ་ཚོ་ཚང་མ་ད་ལབ་ཡོད་ཚང་མ་དཔེ་གལ་ཆེན་པོ་རེད། ཡིན་ད་སྤྱི་བཏང་འགྲོ་རེད། དེ་ནི་ད་ཚང་མ་ལ་མགོ་ཚོས་ད་མཐུན་རྐྱེན་ཟེར་ར་ཡོད། ཐུགས་རྗེ་གནང་།